ད་དེ་ནས་དམིགས་བསལ་དུ་ད་ང་རང་ཚོའི་དེ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ད་གང་ལྟར་བོད་ལ་ཡ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་རྒྱས་བསྡུས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་ནས་ཅིག་རྒྱ་གར་ནས་ཚུར་བོད་སྐད་ཐོག་ལ་ཡ་བསྒྱུར་བཞག་པའི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་འདྲ་མང་པོ་ཡོད་རེད། ད་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྐབས་འདི་ལ་ཡ་དེ་ནས་ག་རེ་ཞུ་རེད། ང་ཚོས་ཀྱི་ཉམས་ལེན་བྱེད་ཡག་གི་ད་ཅིག་སྒྲུབ་ཐབས་འདི་ག་རེ་ཟེར་ན། གྲུབ་ཆེན་ཐང་སྟོང་རྒྱལ་པོས་ཀྱིས་མཛད་པའི་གི་སྒྲུབ་ཐབས་མཚན་ལ་ཡང་འགྲོ་དོན་མཁའ་ཁྱབ་མ་ཟེར་དེ་ཡིན་པ་རེད། ད་དེའི་གི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མ་དེ་ཉམས་སུ་ལེན་ཚུལ་དེ་ལ་ཡང་། དོན་རྣམ་པ་དྲུག་ཟེར་ན་འདྲ་འདུག་ས་བཅད་ཟེར་ན་འདྲ་འདུག་གང་ལྟར་ཅིག་སྡེ་ཚན་རེ་བ་རྣམ་པ་དྲུག་གི་སྒོ་ནས་ཕར་དབྱེ་བ་ཕྱེ་བྱས་ཉམས་སུ་ལེན་སྟངས་དེ་དབྱེ་བ་ཕྱེ་བྱས་ཉམས་སུ་ལེན་དགོས་རེད། ད་སྡེ་ཚན་དང་པོ་དེ་ག་རེ་ཟེར་ན་སྦྱོར་བ་སེམས་བསྐྱེད་པ། སྐྱབས་འགྲོ་དང་སེམས་བསྐྱེད་པ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་དངོས་གཞི་ལྷ་བསྒོམ་པ་དང་སྔགས་བཟླ་བ་དང་ད་ག་ནང་བཞིན་གྱི་ད་གང་ལྟར་དེ་ནས་མར་མུ་མཐུད་ནས་ཁོ་རང་དོན་ཚན་གཞན་དག་དེ་ག་དེ་ཡོང་བསྡད་ཀྱི་ཡོད་རེད། ད་དེའི་ནང་དང་པོ་དེ་རིང་ང་ཚོ་ཅིག་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་བྱ་དེ་མདོར་བསྡུས་ཞུ་གི་ཡིན། ད་སྐྱབས་འགྲོ་སེམས་བསྐྱེད་དེ་བྱས་ཡོང་དུས་ཙང་ནས་ད་ག་འདྲ་ལབ་ད་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡ་དེ་ཨ་ནི་ནང་པའི་གི་ད་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནང་ལོགས་ལ་ཡ་ཅིག་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་གལ་ཆེན་པོ་བརྩི་ཡོད་རེད། ག་རེ་རེད་ཟེར་ན་སྐྱབས་འགྲོ་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཅིག་ནང་པ་ཡིན་མ་ཡིན་ཟེར་ཡ་དེ་ནང་པ་སངས་རྒྱས་པ་སོ་སོ་ད་ནང་པ་ཡིན་མིན་ཟེར་ཡ་དེ་ཅིག་ག་རེ་ཞུ་རེད་ད། ཚད་རེད་པ་དེ་ཨ་ནི་སྐྱབས་འགྲོ་ཡོད་མེད་ལ་བརྟེན་བཞག་དགོས་རེད། དེ་ནས་ཐེག་པ་ཆེན་པོ་ཡིན་མིན་ཟེར་ཡ་དེ་གི་ཚད་དེ་ག་ནས་བཞག་དགོས་རེད་ཟེར་ན་སོ་སོའི་རྒྱུད་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་ཐོག་ནས་ཨ་ནི་མཚམས་བཞག་དགོས་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་པ་དེ་གཉིས་གཉིས་དེ་གཅིག་དེ་ནི་ནང་པ་ཡིན་མིན་དེ། ག་རེ་ཞུ་ནང་པ་ཡིན་མིན་དེ་གང་ལྟར་སྐྱབས་འགྲོ་ཡོད་མེད་དེ་ལ་ཐུག་ཡོད་རེད། ཐེག་པ་ཆེན་པོ་ཡིན་མིན་ཟེར་ཡ་དེ་ཨ་ནི་སེམས་བསྐྱེད་ཡོད་མེད་ལ་ཐུག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་གནད་འགག་ཆེ་ཤོས་དེ་ཆགས་བསྡད་འདུག་ཨ། གཞི་རྩ་འདྲ་པོ་དེ་ཆགས་བསྡད་འདུག་ཨ། ད་འོ་ན་སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཅིག་རེད། སྐྱབས་འགྲོ་ཟེར་ཡ་དེ་ད་ནམ་རྒྱུན་ཁོ་རང་ལས་སླ་པོ་ཅིག་བཤད་པ་ཡིན་ན་འོ་ན་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་དེ་རེད་པ། སངས་རྒྱས་དེ་ཨ་ནི་སོ་སོའི་གི་ད་དཔེར་ན་ལམ་སྟོན་པ་པོ་ཟེར་བ་རེད་པ། ད་སངས་རྒྱས་ཟེར་ཡ་དེ་ང་ཚོ་ཅིག་ལམ་ཁ་འགྲོ་མ་སོང་ན་མ་ལམ་ཁ་སྟོན་མཁན་འདི་ནས་འགྲོ་ཞེས་ཅིག་མིག་བསྟན་མཁན་དེ་སངས་རྒྱས་རེད། ད་དེ་ནས་ཆོས་ཟེར་ཡ་དེ་ག་རེ་ཟེར་ན་འགྲོ་རྒྱུའི་གི་ལམ་ཁ་དེ། འགྲོ་སའི་ལམ་ཁ་དེ་ག་རེ་ཟེར་ན་ཆོས་དེ་རེད། དེ་ནས་དགེ་འདུན་ཟེར་ཡ་དེ་ལམ་ཁ་དེ་ལ་འགྲོ་བའི་སྐབས་ལ་ཡ་ལམ་གྲོགས་ཟེར་ན་འདྲ་འདུག་མཉམ་དུ་ཅིག་འགྲོ་མཁན་གྱི་ཟླ་གྲོགས་དེ་དགེ་འདུན་རེད། ད་དེ་ཅིག་ལམ་ཁ་ལ་འགྲོ་མཁན་ཅིག་གི་ལམ་ཁ་ལ་འགྲོ་བ་ཅིག་གི་གནས་ཚུལ་ཅིག་གི་ཐོག་ནས་དཔེ་བཞག་པ་ཡིན་ན་དེ་འདྲ་ཅིག་རེད་གསུངས་རེད་བ། འོ་ད་ད་ནང་བཞིན་དཔེར་ན་ཅིག་ཡང་ཅིག་ནད་པ་ཅིག་ལ་དཔེ་བཞག་བཤད་པ་ཡིན་པ་ན་ད་སངས་རྒྱས་དེ་སྨན་པ་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཟེར་ཡ་དེ་སྨན་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་དགེ་འདུན་ཟེར་ཡ་དེ་ཅིག་སོ་སོ་ན་ཚ་ག་རེ་ཞུ་ཅིག་དེའི་སྐབས་ལ་ཡ་ན་ཚ་ཡོང་པའི་སྐབས་ལ་ཡ་རོགས་པ་བྱེད་མཁན་སྨན་གཡོག་བྱེད་མཁན་རོགས་པ་བྱེད་མཁན་ད་དེ་དགེ་འདུན་ཆགས་བསྡད་ཡོད་རེད་གསུངས་རེད། ད་དེ་དཔེར་ན་ན་ཚ་ཅིག་ལ་དཔེ་མཚོན་པ་ཡིན་ན་མི་གཅིག་ན་བའི་གི་གནས་ཚུལ་དེ་ལ་དཔེ་མཚོན་པ་བྱས་པ་ཡིན་ན་དེ་འདྲ་རེད། གང་ལྟར་ཁོ་ཅིག་ག་རེ་ཞུ་ད་ཅིག་སྒོ་ཀུན་ནས་སོང་བར་བས་ད་གང་ལྟར་ཅིག་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་ཅིག་ཁོ་ར་མཚོན་བྱ་མཚོན་བྱེད་རེད་པ་དེ་ཁོ་ར་ད་གནས་ཚུལ་འདྲ་མི་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ད་ཁོ་གོ་བ་ལོན་ཡག་ཞིག་འདུག་ག། ད་གིན་དེ་འདྲ་ཡིན་དུས་ཙང་ད་མདོར་ན་གཙོ་བོ་དེ་ག་རེ་ཟེར་ན། སངས་རྒྱས་ཟེར་ཡ་དེ་ད་དཔེར་ན་ད་ལོ་2500འི་གོང་ལ་ཡ་ད་ཅིག་སངས་རྒྱས་ཟེར་ཡ་ད་ཡོངས་གྲགས་ཀྱི་ག་རེ་ཟེར་བ་ད། སངས་རྒྱས་ཟེར་ཡ་དེ་ཨ་ནི་གོ་བ་ད་མ་སོང་བར་བས་སངས་རྒྱས་ཤཱཀྱ་ཐུབ་པ་ལོ་2500འི་གོང་ད་ཡོངས་གྲགས་ཀྱི་ད་ཅིག་སངས་རྒྱས་ཟེར་ཡ་ཅིག་བྱུང་བ་རེད། Historical Buddhism མར་བས། ལོ་རྒྱུས་ཀྱི་ཐོག་ལ་ཡང་སངས་རྒྱས་ཟེར་ཡ་དེ་ལོ་2500འི་གོང་བྱུང་བ་རེད་བ། ད་དེ་ང་ཚོའི་ཅིག་ལམ་སྟོན་བྱེད་མཁན་དེ་རེད། ད་ཅིག་སངས་ག་རེ་ཟེར་ལམ་ཁ་མ་ འདི་འདྲས་རེད་ད། ཁྱོད་རང་ཅིག་ཐར་པའི་གོ་འཕང་ཐོབ་དགོས་ན་འགྲོ་སྟངས་འགྲོ་ལུགས་འདི་འདྲས་རེད་ད་ཅེས་མར་ལམ་སྟོན་བྱེད་མཁན་དེ། ད་ཁོ་རང་གི་ལམ་སྟོན་བྱས་བཞག་པའི་གི་ད་ཆོས་ཟེར་ནའི་འདྲ་འདུག་ལམ་སྟོན་གནང་བཞག་པའི་གི་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་བའི་གི་ཐབས་ལམ་འདྲ་བོ་དེ། ཐབས་ཤེས་འདྲ་བོ། ཐབས་ལམ་དེ་ད་ཆོས་དེ་ཆགས་བསྡད་ཡོད། ཨ་ནི་དེ་ལ་ཡང་ད་ཅིག་ཆོས་ཉམས་སུ་ལེན་པའི་སྐབས་ལ་ད་རོགས་བྱེད་མཁན་གྲོགས་བྱེད་མཁན་ད་དེ་དགེ་འདུན་སོགས་ཆགས་བསྡད་ཡོད་རེད་པ། ད་མདོར་ན། ད་ད་ལྟ་དངོས་ཡོད་གནས་ཚུལ་ཐོག་ཆ་བཞག་པ་ཡིན་ན། ད་ག་རེ་ཞུ་ཅིག་སངས་རྒྱས་ཟེར་ཡ་དེ་ག་རེ་ཞུ་རེད་ད། མདོར་ན། སངས་རྒྱས་ཟེར་ཡ་ད་ཕྱོགས་གཅིག་ནས་ད་ཧི་སི་ཊོ་རི་ཀལ་ཐོག་ནས་བཤད་པ་ཡིན་ན། ཨ་ནི་སངས་རྒྱས་ལོ་2500་གོང་ནས་བྱུང་བ་རེད། ད་ད་ལྟའི་གི་ང་ཚོའི་གི་ད་ལྟའི་གི་ད་མིག་གིས་མཐོང་ས་འདི་ལ་ཡོད་པའི་གནས་སྟངས་ཅིག་གི་ཐོག་ནས་བཤད་པ་ཡིན་ན། ད་སངས་རྒྱས་དེ་སུ་རེད་ལབ་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་སངས་རྒྱས་ཟེར་ཡ་དེ་ད་སངས་རྒྱས་ཀྱི་སྐུ་ཚབ་འདྲ་བོའམ་སངས་རྒྱས་ཀྱི་ཚབ་འདྲ་བོ་དེ་སུ་རེད་ལབ་པ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་དེ་ཆགས་བསྡད་ཡོད་རེད། སོ་སོ་ལ་ཅིག་ལམ་མ་ནོར་བ་སྟོན་མཁན། ད་དགེ་བའི་བཤེས་གཉེན་ཁོ་མཚན་ཉིད་དང་ལྡན་པ་གསུངས་པ་རེད། ལམ་མ་ནོར་བ་སྟོན་མཁན་དེ་སངས་རྒྱས་ཀྱི་སྐུ་ཚབ་རུ་ཆགས་བསྡད་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་གྱིས་མར་གང་གདམས་བཞག་པ། གང་བསྟན་བཞག་པའི་གི་ད་མན་ངག་ཟེར་ནའི་འདྲ་འདུག་ད་ག་རེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་གདམས་ངག་ག་རེ་ཡིན་པ་དེ་ད་ཆོས་དེ་ཆགས་བསྡད་ཡོད་རེད། འདི་ཆོས་སྒྲུབ་པའི་སྐབས་ལ་ཡ་ད་ཅིག་ཚང་མས་ཀྱི་དེ་ལ་ཡ་ཅིག་ག་རེ་ཞུ་རེད། སྐུལ་མ་བྱེད་མཁན། དེ་ལ་རོགས་པ་བྱེད་མཁན། དེ་ལ་ཡ་ཅིག་ག་རེ་ཞུ་རེད། ད་མཚམས་མཚམས་ཅིག་ཆོས་ཀྱི་ཐོག་ནས་མར་ཅིག་རོགས་པ་བྱེད་མཁན་ཡོང་གི་རེད། ཁ་ཤས་ཟང་ཟིང་གི་ཐོག་ནས་རོགས་པ་བྱེད་མཁན་ཡོང་གི་རེད། ཕལ་ཆེར་དེ་ཚོ་ཚང་མ་ལོ་ད་དགེ་འདུན་སོགས་ཆགས་བསྡད་ཡོད་རེད་པ། ད་གང་ལྟར་དེ་རིང་ཡིན་པའི་དུས་ཙང་ནས་ག་རེ་ཞུ་རེད་ད། གང་ལྟར་དེ་འདྲའི་གི་དཀོན་མཆོག་གསུམ་པོ་དེ་ད་ཚང་དགོས་པ་རེད། དཔེར་ན་ཅིག་ནད་པ་ཅིག་ཁོ་རང་ནད་ལས་གྲོལ་བར་བྱེད་པ་ལ་ཡ་ད་སྨན་པ་དང་སྨན་དང་སྨན་གཡོག་ལ་སོགས་པ་དགོས་པ་ནང་བཞིན་ཅིག་ད་ང་ཚོ་དེ་ཚང་དགོས་པ་རེད། ད་མདོར་ན་ང་ཚོའི་འདི་སྐྱབས་འགྲོ་ཟེར་ཡ་དེ་གོ་ཡག་པོ་ལོན་དགོས་འདུག་བ། སྐྱབས་འགྲོ་ཟེར་ཡ་དེ་ག་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི་ཟེར་བསྡད་ཡ་ཅིག་གཅིག་པོ་མ་ཡིན་པ། དེ་ཁ་ནས་སྐྱོར་བསྡད་ཡ་ཅིག་པ་རེ་ཡར་འདྲ་གསོལ་འདེབས་འདྲ་གཅིག་པོ་མ་ཡིན་པ། ད་དེ་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་ཡ་ཅིག་དེ་ཨེག་ཤན་འདྲ་པོ་ཅིག་རེད་འདུག་བ། དེ་ཁྱོད་རང་གི་དགེ་བའི་བཤེས་གཉེན་ནི་ཁྱོད་རང་གི་དེ་ག་རེ་ཟེར། ལམ་སྟོན་བྱེད་མཁན་དེ་རེད། ལམ་སྟོན་བྱེད་མཁན་དེ་ངག་ལ་ཉན་དགོས་རེད། དེ་ལ་དེ་ལམ་སྟོན་བྱེད་མཁན་ཡིན་པའི་གི་འདུ་ཤེས་བཞག་དགོས་རེད། སོ་སོའི་གི་ལམ་སྟོན་བྱེད་མཁན་ཡིན་པའི་མོས་པ་དང་དེ་གུས་ཞབས་བྱེད་དགོས་རེད། ལམ་སྟོན་གང་བྱས་པ་དེ་སོ་སོས་ལམ་སྟོན་གང་བྱས་པ་དེ་སོ་སོའི་གི་ད་བསྒྲུབ་བྱ་དངོས་གནས་དྲང་གནས་དེ་ལག་ལེན་བསྟར་དངོས་གནས་དེ་ཡིན་པ་ཅིག་ངོ་འཕྲོད་དགོས་རེད། ད་ག་ནང་བཞིན་དེ་ལ་ཅིག་རོགས་པ་བྱེད་མཁན་དེ་ཚང་མ་ལ་ཅིག་སོ་སོའི་གི་ད་གང་ལྟར་དགེ་བ་སྒྲུབ་པ་ལ་ཡ་ཅིག་ག་རེ་ཟེར་དེ་གི་དེ་རྒྱབ་སྐྱོར་བྱེད་མཁན་ཡིན་པ་དེ་འདྲ་ཅིག་ངོ་འཕྲོད་དགོས་རེད། དེ་ངོ་ཡག་པོ་འཕྲོད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བ། མ་གཏོགས་ཅིག་ཁ་ནས་སྐྱབས་འགྲོ་སྐྱོར་ཐུབ་པ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དེ་ངོ་སྤྲོད་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ད་དེ་ནས་སེམས་བསྐྱེད་དེ་ཆགས་བསྡད་ཡོད་རེད། སེམས་བསྐྱེད་དེ། ད་སེམས་བསྐྱེད་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་འདོད་པའི་བློ་ཟབ་མོ་རེད་པས་ད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཅིག་ལ་བཀོད་པར་འདོད་པའི་བློ་ཟེར་ན་འདྲ། ཡིན་ཟེར་ན་འདྲ་འདུག་ཡང་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཅེས་སོ་སོའི་རྫོགས་པའི་བྱང་ཆུབ་དོན་དུ་གཉེར་ཡ་དེ། ད་དེ་ནི་ད་དེ་སེམས་བསྐྱེད་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ཟེར་ཡ་ཆགས་མ་ཆགས། ཐེག་པ་ཆེན་པོ་ཟེར་ཡ་ཆགས་མ་ཆགས་ཟེར་ཡ་དེ་ད་སེམས་བསྐྱེད་དེ་ཆགས་བསྡད་ཡོད་རེད། ད་ནམ་རྒྱུན་ང་ཚོས་ཅིག་ཐེག་པ་ཆེ་ཆུང་ཟེར་ཡག་གི་རྣམ་གཞག་ཅིག་ཤེས་དགོས་རེད་པ། ཐེག་པ་ཆེ་ཆུང་ཟེར་ཡག་གི་རྣམ་གཞག་དེ་ད་གཙོ་བོ་དེ་ལྟ་བ་མཐོ་དམན་གྱི་ཐོག་ནས་བཞག་ཡ་མ་ཡིན་པ། གཙོ་བོ་དེ་བསམ་པ་རྒྱ་ཆེ་ཆུང་གི་ཐོག་ནས་བཞག་ཡ་ཅིག་ཁོ་ན་ད་ཉན་ཐོས་ནང་ལོགས་ལ་ལྟ་བའི་ཐོག་ནས་བཤད་པ་ཡིན་ན་ཉན་ཐོས་ནང་ལོགས་ལ་ཁོ་སྟོང་ཉིད་ཀྱི་ལྟ་བ་རྟོགས་བསྡད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལྟ་བ་མཐོ་དམན་གྱི་ཐོག་ནས་ཐེག་པ་ཆེ་ཆུང་བཞག་ཐུབ་ཡོད་མ་རེད། ཐེག་པ་ཆེ་ཆུང་ཟེར་ཡ་དེ་སེམས་བསྐྱེད་རྒྱ་ཆེ་ཆུང་། བསམ་པ་རྒྱ་ཆེ་ཆུང་། ད་བསམ་པ་རྒྱ་ཆེ་ཆུང་ཟེར་ན་ཡང་དེ་ལས་ཤུགས་ཆེ་ཟེར་བ་ཅིག་ལག་ལེན་གྱི་ཐོག་ནས་བཤད་པ་ཡིན། བསམ་པ་རྒྱ་ཆེ་ཆུང་ཟེར་ཡང་བསམ་པ་རྒྱ་ཆེ་ཆུང་ཟེར་ཡང་མཚམས་མཚམས་གོ་བ་རུ་མང་པོ་ལེན་གྱི་འདུག་ག་ད་ཡིན་ན་གཙོ་བོ་སྐབས་འདི་ལ་ཡང་བསམ་པ་རྒྱ་ཆེ་ཆུང་ཟེར་ཡ་དེ་ཡང་གཙོ་བོ་དེ་སོ་སོའི་གི་འགན་ག་ཚོད་ཅིག་འཁུར་ཐུབ་ཀྱི་ཡོད་མེད། ཐེག་པ་ཆེན་པོ་ཟེར་དུས་ཙང་ཁོས་འགན་ཆེན་པོ་ཞེ་པོ་ཅིག་འཁུར་ཐུབ་ཡོད་པ་ཡིན་ཙང་དེ་ལ་ཐེག་པ་ཆེན་པོ་ཟེར། འགན་ ད་དེ་ལ་ལྟོས་པ་ཡིན་ན་འགན་ཞིག་ཆུང་ཆུང་ཅིག་མ་གཏོགས་འཁྱེར་ཐུབ་མེད་པ་དེ་ཐིགས་པ་ཆུང་ཆུང་། ཐིགས་པ་ཆུང་ངུ། དེ་ནས་འགན་ཁུར་ག་ཚོད་ཅིག་ལེན་ཐུབ་ཡོད་མེད་དེའི་ཆ་ནས་ཐིགས་པ་ཆེ་ཆུང་གི་རྣམ་གཞག་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཐིགས་པ་ཆེ་ཆུང་སེམས་བསྐྱེད་བྱས། ཐིགས་པ་ཆེ་ཆུང་ཟེར་ཡ་དེ་སེམས་བསྐྱེད་ཀྱི་ཁྱད་པར་རེད། དེ་ནས་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཀྱི་ཅིག་སེམས་བསྐྱེད་ཟེར་ཡ་དེ་སོ་སོའི་གི་སེམས་ལ་ཡ་ཅིག་ག་རེ་ཞུ། ཅིག་ག་རེ་ཞུ་བ། དྲི་བ་དེ་སེམས་ལ་བསྐོན་དགོས་ཡ་ཅིག་གནས་ཚུལ་ཅིག་རེད་མ་གཏོགས་པའི། དེ་ནས་ཅིག་ཆེ་ཆུང་ཟེར་ཡ་དེ། ཁ་ཤས་ཅིག་བསམ་བློའི་ནང་ལོགས་ལ་ཡ་ད་ག་ཚོད་ཅིག་སོ་སོར་དེ་འདྲ་ཅིག་གི་སེམས་བསྐྱེད་ཅིག་དང་སྙིང་སྟོབས་འདྲ་པོ་ཅིག་ཡོད་མེད་ད་དེ་སོ་སོ་བལྟ་དགོས་རེད་བ། དེ་བལྟ་དགོས་རེད་མ་གཏོགས་པའི་གི་ད་ག་ཅིག་ག་རེ་ཞུ་བ་ཅིག་ཆེ་ཆུང་ཟེར་ཡ་དེ་ཅིག་མི་ལ་ཕར་སྟོན་ཡ་ཅིག་ཆགས་ཡོད་མ་རེད་བ། ད་ནམ་རྒྱུན་ང་ཚོ་ཅིག་ཆེ་ཆུང་ཟེར་ལབ་ཡོང་དུས་ལམ་སང་ད་ཅིག་རྒྱུ་ཆེ་ཆུང་རེད་བ། ཨ་ནི་ད་ནི་ཅིག་སྐད་གྲགས་ཆེ་ཆུང་ཟེར་ལབ་ཡོང་དུས་ད་ཆེ་ཆུང་ལམ་སང་བཤད་ཡོང་དུས་ཙང་ན་ཅིག་ཕར་ག་རེ་ཞུ་རེད། སེམས་དེ་ཕར་ཁ་སྐོར་ཅིག་མི་གཞན་དག་ལ་ཅིག་བསྟན་ཡག་འདྲ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་གོ་བ་ལེན་གྱི་རེད་བ། ཡིན་ན་སྐབས་དེ་གི་ཐིགས་པ་ཆེ་ཆུང་ཟེར་ཡ་དེ་མི་གཞན་དག་ལ་བསྟན་ཡག་ཅིག་སྐད་ཆ་མ་ཡིན་པ་བྱས་བྱས། ད་དེ་དངོས་གནས་དྲང་གནས་སོ་སོ་གི་སེམས་ལ་ཡ་ཚུར་དཔེར་བསམ་བློ་ཚུར་བཏང་ནས། ཨོ་ད་ང་ལ་དེ་འདྲ་ཅིག་གི་སྙིང་སྟོབས་ཅིག་འདུག་དང་མི་འདུག་ང་ལ་དེ་འདྲ་ཅིག་གི་དཔེ་ག་རེ་ཞུ་རེད་ད་ཅིག་འགན་ཅིག་འཁུར་ཐུབ་ཀྱི་འདུག་མི་འདུག་ཨོ་ད་དེ་བལྟ་ནས་དེ་ལྟ་ཚོད་ལྟ་དགོས་ཡ་ཅིག་རེད། གལ་སྲིད་དེ་འདྲ་ཅིག་འགན་འཁུར་ཅིག་ཡོང་གི་འདུག་ན་ད་ཐིགས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གི་འགན་ཅིག་འཁུར་ཐུབ་ཀྱི་མི་འདུག་ཐིགས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་དུས་ཙང་ན་ཕར་མི་ལ་ཡ་ཐིགས་པ་ཆེན་པོ་ཡིན་པའི་རྣམ་འགྱུར་བསྟན་བསྡད་ན་ཡང་དོན་དམ་པ་ལ་ཐིགས་པ་ཆེན་པོ་ཆགས་ཐུབ་ཀྱི་མ་རེད། དེ་ནས་མི་དེའི་རྒྱུ་མཚན་བརྟེན་ནས་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་རེད་གནད་འགག་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་སྤྱིར་བཏང་གི་ནང་ང་ཚོས་སྔོན་འགྲོའི་ཆོས་ནང་བཞག་པ་རེད། ད་སྔོན་འགྲོའི་ཆོས་ཟེར་དུས་ཙང་ནས་མང་པོ་ཅིག་གིས་ད་དེ་སྔོན་འགྲོ་ཟེར་ཡ་དེ་གལ་ཆུང་ཆུང་རེད་ཅིག་དངོས་གཞི་དེ་ལས་གཏིང་ཟབ་པ་རེད་ཅིག་དེ་ལས་རྩ་ཆེ་རེད་ཅིག་ཡིན་པ་ཅིག་གོ་བ་ཐུགས་སུ་ལེན་དགོས་རེད་བ། ཡིན་ན་ཡང་དངོས་གནས་དངོས་ཡོད་གནས་ཚུལ་ཐོག་ལ་ཡང་སྔོན་འགྲོ་ཟེར་ཡ་དེ་རྨང་གཞི་ཆགས་རེད། ཁང་པ་རེ་བྱས་ན་དེའི་རྨང་གཞི་དེ། འགྲོ་སོང་མང་ཆེ་དེ་དང་པོ་རྨང་གཞི་དེ་བཏིང་དགོས་འདུག་བ། བཏང་དགོས་འདུག་བ། འོ་ད་དེ་ནས་རྨང་གཞི་བརྟན་པོ་ཞེ་པོ་ཅིག་དགོས་པ་རེད། རྨང་གཞི་དེ་ཡག་པོ་བྱུང་སོང་ན། དེ་ནས་ག་རེ་ཞུ་བ་ཅིག་དངོས་གཞི་ཁང་པ་དེ་ཁོ་རང་བརྟན་པོ་ཞིག་གནས་ཐུབ་ཡག་ཅིག་རྨང་གཞི་ཡག་པོ་མ་ཆགས་ན་དེ་ནས་དངོས་གཞི་ཁང་པ་དེ་བརྟན་པོ་ཅིག་ཡོང་ཐུབ་ཡག་ཡོད་མ་རེད། དེ་ནས་མི་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས་ནམ་རྒྱུན་ཅིག་བཀའ་བརྒྱུད་ནང་ལ་གསུང་སྲོལ་ལ་ཡང་ཆོས་སྔོན་འགྲོ་ལས་ཀྱང་དངོས་གཞི་ཟབ། ག་ས་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། ངས་ཞུ་སྟངས་ནོར་སོང་། ཆོས་ག་ས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། ཟབ་མ་ཟབ་ཟེར་ཡག་དེ། ད་ག་ནང་བཞིན་བཀའ་གདམས་པའི་གསུང་དེ་འདྲའི་ནང་ལ་ཡོང་བསྡད་ཡོད་རེད། དེ་ནས་ག་ས། འཆི་བ་མི་རྟག་མ་རྟོགས་ན་གསང་བ་འདུས་པ་ཟབ་པ་མིན། འཆི་བ་མི་རྟག་རྟོགས་གྱུར་ན་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་ཟེར་དེ་འདྲ་གསུང་གི་འདུག་བ། འཆི་བ་མི་རྟག་པ་མ་རྟོགས་ན་ད་གང་ལྟར་འཆི་བ་མི་རྟག་པ་ཟེར་དེ་སྔོན་འགྲོའི་གི་ཉམས་ལེན་ཅིག་རེད་བ། ད་དེ་གའི་དེ་མ་རྟོགས་ན་ཨ་ནི་གསང་བ་འདུས་པ་ཟེར་དེ་ཟབ་པོ་ཆགས་ཀྱི་མ་རེད། གང་ཟག་དེ་ལ་ཁོ་ཟབ་པོ་ཟེར་ནའི་འདྲ་འདུག་དེ་ལ་ནུས་པ་ཡོད་པ་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་མ་རེད། འཆི་བ་མི་རྟག་པ་དེ་ཡག་པོ་ཅིག་རྟོགས་སོང་ན། གསང་བ་འདུས་པ་ཞིག་དེ་ཚོ་རྒྱ་ཆེན་པོ་དེ་ཚོ་དགོས་ཡ་ཡོད་མ་རེད། སྐྱབས་འགྲོ་ཚིག་གསུམ་མ་གཏོགས་མ་ཤེས་པ་ཡིན་ནའི་དེ་སྐོར་ལ་མི་དེ་ལ་ཕན་ཐོགས་ཡོད་པ་ཅིག་དང་ནུས་པ་ཡོད་པ་ཅིག་ཆགས་ཀྱི་རེད་གསུངས་པ། དེ་རིང་བའི་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད།